ཡ་ད་བཀྲ་ཤིས་ང་ཨེག་སི་རེ་རྒྱག་འགྲོ་ཡིན་པ། བཀྲ་ཤིས་ཨེག་སི་རེ་རྒྱག་དོ། ཨེག་སི་རེ་རྒྱག་རིམ་པ། ཨ་ནི། དེ་ད་ཚར། ཨེག་སི་རེ་ལ། ཨེག་སི་རེ་སྤྲད་ལ་སྒུག་བསྡད་ཡིན་པ། སྐར་མ་15་ནང་སྤྲད་སོང་། ད་འགྲོ་དུས། ཨེག་སི་རེ་རྒྱག་ཚར་མེད། རྒྱག་ཚར་ཡ། ཨེག་སི་རེ་རྒྱག་བླ་ཌེ་ཞིག་ཁྲག་ཅིག་བྱེད། བཀྲ་ཤིས་འདི་ཐོག་རེད་འདི་དཔེ་འགྲིག་ལེ། འགྲོ་འགྲོ་ལ་དེ་འོར། ཆ་འཐུང་ཡ་བའི་ཀེ་ཧྥེ། ཁ་ཆེན་ཅིག་ཁ་ཆེན་ནས་ཅི། ཀེ་ཧྥེ་འདི་ནི་འདི་དུང་ཕེ་དུང་གི། འདི་དང་ཕ་གཉིས་ཀ་རེད། ཕེ་རྒྱ་མི་རེད། དེ་དུང་ཤོག་ཕེ་འདི་འདི་རེད། ཁོང་སེ། ཕེ་འདི་རྒྱ་མི་རེད། ཁོང་སེ་ཀེ་ཧྥེ་ཞིག་དུང་འགྲོ། ཡ་ད་བཀྲ་ཤིས་ཀེ་ཧྥེ་ཞིག་དུང་འགྲོ། ཡ་ད་ཆ། ང་ཀེ་ཧྥེ་བཏུང་མེད་པ་ནམ་རྒྱུན་ནས། མཚམས་མཚམས་བཏུང་ཡོད་ད། ཀེ་ཧྥེ་ནང་ཁྲིད་དྲིས། ད་བར་ཚང་མ་ལོགས་ཀ་ལོགས་ཀ་རེད་ད་ཅི་དང་། ད་ཀེ་ཧྥེ་བཏུང་དེ་སྐད་ཚར་ཞུ་དེ། ད་དེ་རིང་ང་ཚོ་བུ་ཧྥེ་ཟ་ག་ལེན་པ་བཀྲ་ཤིས་རྣམ་ཐོ། བུ་ཧྥེ་ཟ་ག་ལེན་ཡིན་དེ་ལ། ད་དེ་ལ་རོ། ཨ་ཅང་ཤང་འདིར་ཤ། བ་རོ་ཤ། སྤུ་གུ་ལ་ཚང་མ་ཨོ་ཕར་བྲིས་ཤག་ཨམ་པོག་ཏེ་ཕྱིན་ན་རེད་དེ་འདུག་ཚང་མ་བི་ཤ་ཤི་ཡ་ཨ་འདི་ལེན་པ། ཡ་ད་བུ་ཧྥེ་ལེན་པ་ཁ་ལག་ཡག་པོ་འདུག་དེ། སུ་ཤི་འདི་ལ་སུ་ཤི་ནང་མང་བས་འདུག་ད། འདི་པུ་ར་འདི་སུ། བ་རེ་འདུག་ཨ་ནི་འདི་ཡ་ད་ཤ་རེད་ལ། འདི་ག་འདྲས་ཤིག་ལབ་ན་ར་སུ་སུ་སུ་བླུགས་ར་ཤ་འདི་ཚོ། དེ་དག་འདི་ཚང་མ། སུ་སུ་སུ་ཐ་རིང་ན་བླུགས་ར་ཨ་ནི་འདི་བྱས་ཤག་ག་རེ། སྐྲ་གར་བྱ་ཉ་དེ། ད་ཁོང་ཚོར་སྤྲད་ར་ཁོང་ཚོ་སྐྲ་གར། ད་འགྲོ་འགྲོ་ཤི་ཕེ་སྤྲད། འདི་གཅིག་བླུགས་ཨ་ནག་པོ་དེ། བླུགས། བླུགས། འདི་ཡས་བླུགས་ཕེ་འདི། འདི་ག་སྐྲ་ཡོད་ན་འདི། འདི་འདི་ཡོང་རེད་འདི་ཕེ་ཤ་ད། སྐྲ་འོ་རེད་འདི། བླུགས་ད། ཕེ་འདི་བླུགས་ད། ཕེ་འདི། ཕེ་ཕེ་སེར་སེར་འདི། འདི་སྨུག་པོ་པོ་རེད་ཀྱེ། ད་འགྲོ་ཤི། བཀྲ་ཤིས་ཟ་ཡིན་པས་ཟ་འདི། འདི་ག་རེད་ན། སྡིག་སྲིན་རེད། སྡིག་སྲིན་རེད། སྡིག་སྲིན་ཟ་བ། སྡིག་སྲིན་ཟ་མ་མྱོང་ད། ད་འདི་བཀྲ་ཤིས་ད་བཀྲ་ཤིས། ད་འདི་ཕར་བཞག་ག་འགྲོ་གི་འདུག་ཕེ་འདྲེ་སྐྱེ་མེད་དེར་འདྲེ་སྐྱེ་མེད་དེ་ཕྱིར། སྐྱེ་མེད་ཕེ་ཡ་བཞག་སྐྲག་ག་འདུག་ཕེ་ལ་བཞག་ཡ་བཞག་ཁོང་ཚོ་སྐྲག་རོགས། ཨ་ང་ར་སྣེ་ཡ་ཞིག་ར། འོང་འདི་འདྲེ་བཞག་འདི་གང་ཞིག་འདིར་ད་བབ་ཨོ་ནིན་འདི་ད་དེ། དཔེ་ཡག་པོ་འདུག་ག་ལ་ཁ་ལ་ཡ། དེ། མོག་མོག་འདུག་འབྲས་འདུག་འདི། ཤ་མང་ལ་ནག་པ་དེ་སེམས་ཁྲལ་མི་འདུག་ཡོད་མང་པོ། སྒོ་ང་འགྲོ་ད་དེ། སྤུ་བ་ཅིག་ཁ་ལག་ཟས་པོ་རེད་འདུག་དེ་ངས་སུ་ཤི་ང་ཡོང་པ། སུ་ཤི་སྣ་ཁ་ཚང་མ་རེ་རེ་ཁྱི་ལེན་པ། ངས་སོགས་དེ་མི་འདུག་ངས་ཤ་སྐྲག་སྐྱོ་འདི་བཅད་མ་དེ། ཤ་སྐྲག་མ་ཁྱོད་ཤ་སྐྲག་སྐྱོ་ལེན་པས། ལེན་མེད། སྐྲག་ད་དེ། ང་ཚོ་ང་ཚ་ཞིག་དེ། བཀྲ་ཤིས་འདི་ཁྱི་རེད་ཟེར། ཨ་ངས་འདི་རེད་དེ་རང་གང་པ་དེ། ཁ་ལག་ཡག་པོ་འདུག་ཨ། ད་ཁྱད་པར་མ་ཤེས་ན་ར་ཡ་མ་འདུག་ད། ག་རེ། དེ་ཚོ་གི་ད་གོང་ཆེར་ཆེ་ཚོད་ཟ་གི་རེད། ཤ་ཡག་པོ། ཤ་ཟ། ཨེ་ཀ་ཤ་ཤ་ཡི་དེ། ཨོ་དེ། ཞིམ་པོ་འདུག་གི། ལྐོག་མ་རེད་རོ་ཤེས་འདི་ལྐོག་ད། འདི། བྲོ་བ་ཆེན་པོ་འདུག་བྲོ་བ། འདི། དྲག་པོ་འདུག་ད་ངས་འདི་ལེན་པ་དེ། ཁོ་ར་ཏིས་ཏིས་ལེན་པ་ཏེས་ཏེ། ནི། ཞིམ་པོ་འདུག་འདྲ་ཞིག་ད་ང་དེ་བུ་ཧྥེ་ལེན་པ་ད་ངས་སྟོན་འོ་ལོ་ཁ་ལག་ག་རེ་ག་འདུག་ར། ལེ་བ་ད་དམ་ངས་དེ་འདྲ་ཞིག་སྟོན། སྙིང་རྗེ་པོ་འདུག་ད་ར། ར། ཨ་ནི་འདི་ཇུ་ལ་ཡ་ཁ་ཏུ་འདུག་ར། དེ་ཁ་ལག་ཚ་བོ་ཞིག་འདུག་འདི་སུ་ཤི་སྣ་ཁ་གཅིག་ར། སུ་ཤི་སྣ་ཁ་འདྲ་མི་འདྲ་འདུག་ཨ་ནི། འདི་ཚོ་པར་ཐ་ལི་ནང་ཁོ་ཚོ་ཐ་ལི་ནང་བླུགས་སྤྲད་ར་ཁོ་ཚོ་ཚ་བོ་བཟོས་ད་ར་ཟ་ཡག་ཞིག་ཡོད་ཡ། དེ་ར་ག་རེ་ཟ་གི་དྲན་ན། དེ་ཚོ་པར་ར་སུ་སུ་ག་རེ་ཟ་གི་དྲན་ན་སུ་སུ་ཐ་ལི་ནང་བླུགས། ཁོ་ཚོ་ར་ཚ་བོ་བཟོས་འདྲ་ཞིག་ཉ་དང་ཚང་མ་རེད་འདུག་འདི་ཚང་མ་ར་ཁོང་ཚོ་ལ་ར། འདི་ཚང་མ་ཁོང་ཚོ་ལ་སྤྲད་འདི་ད་ག་རེ། ཁོང་ཚོས་སྐྲག་ནས་ཚུར་སྤྲད་ཀྱི་འདུག་འོ་འདི་ཤེས་ར། འདི་ནེག་སི་འདི་འབྱོར་འགྲོ། ཤ། མོག་མོག་ཡོད་ཞིམ་པོ་འདུག་ར། འདི། ར། དེ་ཚང་མ་ཆགས་སོང་། ད་ངས་འདི་ཕར་འགྲོ། ད་དེ་ནས་འགྲོ་ར། ད་འདི་འཇོ་སྟོང་། ད་འདི་ཚང་མ་ཤ་ཡོད། ག་རེ་ཟ་ཡིན་ར་སུ་ཟོན་སྐྲག་ཡ་རེད། འདི་ཚང་མ་སུ་ཟ་ཡ་རེད་ཤ། ད་འདི་སྟོན་རོ། སྤང་འདུག་སྤང་ཟ་ཡིན་ར་སྤང་འདུག་འབྲས་བླུགས་ངེས་དུ་ནོ་འབྲས་ལ་བསྡད་འདུག་ཁོ་ཟོས། འདི་པུ་ར་ས་ལ་ཌི། ས་ལ་ཌི་ག་རེ་ཟ་ཡིན། པུ་ར་ས་ལ་ཌི། ཨ་ནི་ད་ཁྱོད་རང་སུ་ཁ། ཁྱོད་རང་སུ། མངར་མོ་ག་རེ་ཟ་ཡིན་འགྲོ་ན་མངར་མོ་འདུག་མངར་མོ་འདུག་ར། འདི་པུ་ར་ཤིང་ཏོག་རེད། འདི་པུ་ར་ཤིང་ཏོག་རེད་ཤག་ར། འདི། འདི་པུ་ར་ཨའི་སི་ཀྲིམ་ཞིག་རེད་སོང་ན་རེད། Pardon. Allez. Merci. འདི་པུ་ར་མེ་ཨའི་སི་ཀྲིམ་ཤག་ཨ་ནི་ཆེན་པོ་པའི་བསྡད་ས། ཕ་ཆོས་ལགས་བསྡད་ས། ལས་ལ་ཡི་བསྡད་ས་འདུག་འདི་ཚང་མ་བསྡད་ས་རེད་ཤག་ཨ་ནི་དཔེ་ཡག་པོ་འདུག་ཁ་ལག་ཡོད་ཞིམ་པོ་འདུག་ཨུ་ལེ་བ་ར། ཁེའུ་བེ་རེད་ཤག་ཅིག་ཤག་ཏག་ཏག་རེད་ཤག་ད་ཨའི་སི་ཀྲིམ་ཡོད་པ། ཨའི་སི་ཀྲིམ་སྣ་ཁ་དྲུག་འདུག་ཨའི་སི་ཀྲིམ་སྣ་ཁ་དྲུག་ཞེས་ར། ད་ངས་མིང་ལ་གི་ལེ་ཟ་ཡི་ཟེར་ཆོག་ར། འདི་མོང་ཞེས་བྱ་མོང་། མེང་གོ་ཞེས། ཞིམ་པོ་འདུག་འདི་སི་ཁྲོན་རེད། སི་ཁྲོན་རེད་འོ་ནི་རེད། འདི་སྐོར། འདི་པེ་ཞེས་ཞུ་བ་པེ་ཤ་ལ་ཏེ་སི་ཏའི་པ། དཔེ་ཞིམ་པོ་འདུག་འདི་ཅོག་ལེ་རེད་ཤག་འདི་ཝེ་ནི་ལ་ཞེས་ར། འདི་གར་ཞིག་ད་འདི་གར་ན་ཅིག་ད་ཅིག་ཆེ་མ་ཅིག་ཤ་ཨའི་སི་ཀྲིམ་ཅིག་ནི། ཨའི་སི་ཀྲིམ་ཚང་མ་ཡོད་ཞིམ་པོ་འདུག་ཀེ་ཧྥེ་ཞིག་ཟ་བ་དང་ཀེ་ཧྥེ་ཞིག་འདི། འདི་ཀེ་ཧྥེ་ཞིག་ར། ཀེ་ཧྥེ་རང་བྲོ་བ་འདུག་ད་ཀེ་ཧྥེ་ཞིག་ད་བཀྲ་ཤིས་ང་ཡི་ག་ལ་ཡིན་ལ་ད། ད་དེ་མོལ་ཅིག་སླེབས་རེད་རེད། མོལ་ག་རེ་མོལ། མཱརཀ་ཨེ་ཝེ་ནིའུ་རེད། མཱརཀ་ཨེ་ཝེ་ནིའུ། མཱརཀ་ཨེ་ཝེ་ནིའུ། མཱརཀ་ཨེ་ཝེ་ནིའུ་རེད། འདི་མོལ་ཅིག་འདུག་ཨ། འདི་ལ། དེ་ནས་འགྲོ་ལི་འདུག་ཅེ། འདི་མོལ་ཞིག་འདུག་འདི་ལ་ར་30%ཡོད་པ་རེད། ག་དུས་ཡིན་ན་30%ཨོ་ཕར་ཡོད་པ་རེད། ཨའུ་ཊི་ལེཊ་རེད། ཨའུ་ཊི་ལེཊ་རེད་འདི་ར། ད་ལྟ་ང་ཚོ་ཁ་ལག་ཟ་ས་བྱོས་ར་བུ་ཧྥེ་འདི་འདི་འགྲམ་ལ་རེད། ངས་བྷ་སི་ནང་ཞོན་འགྲོ་བར་ད་ཡ། གོམ་པ་བརྒྱབ་ན་རྔམ་པ་23རེད་ཤི་ར། དེ་ཁྲིད་དོ་དེ། 30% ཐུ་ལ་ཨ་ནི་ཆེ་སེ་ཇས་ཨི་སི་ལ་ཁྲིད་དོ། ལོ་གང་ཚང་ལ་ར་དེ་ལ་ར་30%ཡོད་པ་རེད་ལ་ཁྲིད། དེ་ས་ཆ་མིང་ལི་སན་ཌི་ནིས་ལེགས་རེད། ད་དང་པོ་དེར་འགྲོ་ཡ་མ་རེད། ཁྱོད་ནོར་ཐི་ཕེས་ད་ཡིན་ན་ར། དང་པོ་སྒོ་དེར་འགྲོ་ཡ་མ་རེད་ད། ནོར་ཐི་ཕེས་འདི་སྒོ་དང་པོ་དེར་འགྲོ་ཡ་མ་རེད་ད། སྒོ་གཉིས་པ་དེར་འགྲོ་རེད་ད་ཕ་གི་དེར། སྒོ་གཉིས་པ་དེ་ཁ་བསྡུ་ནང་ལ་འཛུལ་བ་ད་ནོར་ཐི་ཕེས། ཨམ་ཕ་ཇུ་སའིཌ་ལ། དེ་རེད། ནའི་ཀི། འོ་དེ་རེད། ཆུ་ཚོད་རྫུན་མ། 12ནས་སྐར་མ་15། ཨ་ནི། ཆུ་ཚོད་ལ་ཆུ་ཚོད། ཆུ་ཚོད་རྫུན་མ། ཨ་ད་ང་ད་ག་ཆུ་ར། ད་ང་ད་ག་ཆུ་ར། ཡ་ད་ནང་ལོགས་འགྲོ་དུས་ཡོད། ད་བཀྲ་ཤིས་ག་འདྲ་བྱུང་སྟེ་རེད་ཉི་མ་དེ། རྒྱུན་རིང་པོ་འགྱུར་འགྲོ་ར་ག་འདྲ་བྱུང་། ག་འདྲ་བྱུང་སོང་། ག་འདྲ་བྱུང་། སྐྱིད་བྱུང་མ་སོང་ཡ་ཞེ་ན་ཁ་བྱུང་མ་སོང་ག་ལོ། སྐྱིད། ལ་མེད་ད། དེ་རིང་ཉི་མ་ག་འདྲ་བྱུང་སོང་། འཁྱམ་ག་འགྲོ་ནི་ཁ་ལག་ཟ་ནམ་ད་ཕྱི་རོ། མ་རེད། ཨ་ལེ། གནམ་གཤིས་དཔེ་ཡག་པོ་གནམ་གཤིས་ས་ཏེས། ད་ཡིན་ལོག་འགྲོ་དུས། འབྲེལ་རིགས་ཆེ་ལྷག་ཡོད་རང་ཚོ། ད་འདི་ཁ་ཅག་ལ་ཉོབ་ཆ་རྒྱག་ཡིན་ནང་ལེན་སྟོན་ར་ཚང་། ད་འགྲོ་དུས། ཨོ་ཀ་ལ། ཨོ་གོ་ད། ད་ག་ལ་ཧ་ས་ཡ། ད་ནང་ལ་འགྲོ་དུས་ད་ནང་ལ་འགྲོ་དུས། ཨོ་སོ་དེ། ཚང་མ་འདུག་ཚང་མ་རྒྱ་འདུག་ཚང་མ། ད་འདི་ག་འདྲ་འགྲོ་གི་རེད། ཡར་འགྲོ་གི་རེད་མར་འགྲོ་གི་ན། ཡར་འགྲོ། རེད། ཡ་ད་ནང་ལེགས་པ། ད་ཅ་ལག་དེ། སོགས་19ཉོས། ཨ་ནི་འདི་ང་ར་གཅིག་ཉོས་པ། ཨ་ནི་འདི་བསྟན་བཀྲ་ཤིས་ལ་སུཊ་ཉོས། སུཊ་དེ། སུཊ་ཡག་པོ་ར་སྟེ། སུཊ། སུཊ་ཡག་པོ་ད། ཨ་ནི་ཞི་དུལ་གོས་ཐུང་གཉིས་ཉོས་པ། ཞི་དུལ་འདི་གི་གོས་ཐུང་ཞི་དུལ་ལ་རེད། ཨ་ནི་ཟླ་ཟེར་ལ་གཅིག་གཉིས་གསུམ་བཞི། ཟླ་ཟེར་ལ་བཞི་ཡོད་རེད། བསྟན་འཛིན་དངོས་གྲུབ་ལ་སུཊ་ཡོད་རེད། བསྟན་འཛིན་དངོས་གྲུབ་ལ་སུཊ་གཅིག་ཉོས་པ། ཁྱོད་རང་ལ་ཡིན་གྱི། གོན་ད་ད་ནི་ད་དུ་དེ། དེ་རིང་ད་ད་གི་བི་ཌིའོ་པུ་ར་རྒྱ་ཚན་ད་པུ་ར་ལགས་ཡང་། ཨ་ལ་གོན་ད། བི་ཌིའོ་རྒྱ་ད་པུ་ར་ལགས་ད་གི་གྱོན་ད་ཤོང་གོ་དེ་བསྟན་འཛིན། སའིཛ་མི་འདུག་ཨ་མ་སུཊ་ལ། མི་འདུག་འདི་སའིཛ་རག་མ་སའིཛ་འདི་མ་ཤི་མི་འདུག་གཞན་པ་ད་ཉོས་རེད། འོ་འདི་རེད་ཤག་ད་དེ་རིང་། ཨ་ཤོང་རེད་ཤག་ད་སུཊ་ཉོས་པ། དེ་ག་རང་རེད། ད་དེ་རིང་ཉོ་ཆ་དེ་ག་རང་རྒྱག་ཡིན་པ་ད་ད་པགས་འགྲོ་གི་རེད། ཏག་ཏག་ཤི་དེ། ད་གོས་ཐུང་འདི་ཏག་ཏག་སྡོད་ད། པགས་བསྡད་དེ་ཡ། ཏིས་གྲང་མོ་འགྲོ་ཤི་དེ་ད་མ་རག་ད་ནི་ཏིས་གྲང་མོ་འགྲོ་ཤི་དེ་ད། ང་ཚོ་པགས་བསྡད་དེ། ངའི་ཁྱིམ་མཚེས་ཐོག་ས་བརྒྱད་པ་རེད་མོ། འདི་པགས་བསྡད་དེ་ཡོད་ད། ད་དེ་འདྲ་ཞིག་ལ་ཚང་མ་ཞིག་བསྡད་ཤག་ནམ་ཚོ་ང་ཚོ་ནམ་ཚོ་དེ་ལ་དེ་འདྲ་ཞིག་ད་དེ་དེ། ད་ལྟ་ཁྱོད་ཁྱེད་དང་ཁྱོད་ཤོད་ཟེར་འགྲོ་ཟེར་ཏེ། ནམ་ཚོ་ཤོད་འགྲོ། ནམ་ཚོ། ནམ་ཚོ་བའི། ང་འགྲོ་ཡ་ད་བའི། བའི་བའི། བའི། མ་ཕབ་ད། ད་འགྲོ་ད་འགྲོ་ད་འདི་ས་ནང་འདི་ས། ད་གུ་ནོ་ནོ་ད་འདི་ཨ་མ་ཨ་མ་ཨ་མ་ཀ་ལ་ཧི་ཨ་མ་ཀ་ལ་ཧི་ཨ་མ་ཁྱོད་འགྲོ་ལ་འགྲོ་སུ་བ། ཨ་མ་ཀ་ལ་ཧི་དུ་ལོ། བའི། ཚང་མ་བའི། ཚང་མ་བའི། ནམ་ཚོ་བའི་ཤོག